བཀྲ་ཤིས་བདེ་ལེགས། དེ་རིང་དཔེ་ཀློག་གི་ཉིན་མོ་འདི་ལ་ད་ངས་འདི་དཔེ་ཆ་ཅིག་ངོ་སྤྲོད་ཞུ་གི་ཡོད། སྤྱིར་བཏང་ང་ཚོ་དཔེ་ཀློག་ཟེར་ཡ་འདི་ད་གནའ་སྔ་ནས་འཛམ་གླིང་གི་ཡུལ་ཚང་མ་ལ་མི་དེ་ཚོ་བློ་སྒོ་ཕྱེ། ཤེས་རིག་རྒྱས། ཡར་ཐོན་ཡོང་བ་དེ་དཔེ་ཀློག་བྱས་ནས། དཔེ་ཀློག་ལ་བརྟེན་ནས་མི་མང་པོ་ཅིག་གིས་བསམ་བློ་གསར་པ་རྙེད། འགྲོ་ལམ་གསར་པ་རྙེད། ཡར་རྒྱས་ཡོང་བའི་གི་གཞི་འདྲ་པོ་དེ་དཔེ་ཆ་མང་པོ་ཞིག་ད་ལྟ་རྒྱ་མཐོང་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་པ་དེ་ཨ་ནི་ལོ་700་800་ཅིག་ལ་ད་ལྟ་ང་ཚོ་དཔེ་ཆ་ཀློག་ཡོད་རེད་དེ། དཔེ་ཆ་ཀློག་མཁན་བླ་མ་གྲྭ་པ་ཚོ་གི་དཔེ་ཆ་དེ་ཀློག་དཔེ་ཀློག་གི་གོ་བ་ལོག་པ་ཅིག་གིས་ཨ་ནི་མི་ཚེ་ནང་ལ་དེ་ཅིག་བཤད་དགོས་དུས་དཔེ་ཆ་ཀློག་རྒྱུ་གི་གོ་མ་ཆོད་པ་བྱས། ང་ཚོ་ཨ་ནི་གཞིས་ལུས་ངན་པ་ཅིག་ཆགས། དམིགས་ཡུལ་མེད་པ་ཅིག་ཆགས། མགོ་ཀླད་པ་མེད་པ། ཨ་ནི་ནང་གི་བསམ་བློ་གཏོང་མི་ཤེས་པ། ད་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་ཟེར་ཡ་འདྲ་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་ངས་བསམ་བློ་ཞིག་གཏོང་པ་ཨ་ནི་ད་ང་ཚོ་བོད་ཀྱི་ཁམ་པིའུ་ཊར་མཁས་དབང་ཆེན་པོ་སངས་རྒྱས་ནོར་བུ་གི་དཔེ་ཆ་ཅིག་ངོ་སྤྲོད་བྱེད་དུ་ཟེར་གི་འདུག་བསམ་བློ་མང་པོ་ཞིག་གཏོང་པ་དེ་ད་ལྟ་མིག་སྔར་སྤྱི་ཚོགས་ལ་ཕན་ཐོགས་ཡ་གི་དཔེ་ཆ་ཅིག་དངོས་གནས་ང་ཚོ་བོད་ཡིག་གི་ནང་ལ་ངོ་སྤྲོད་བྱེད་རྒྱུ་མེད་བསྡད་པ་འདྲ་པོ་ཅིག་གནས་ཤིག་མ་ཤེས་ན་ཕན་མ་ཐོགས་ཟིན་འདྲ་པོ་ཏག་ཏག་རེད། མི་གཞིས་ལུས་བྱེད་ཡ། ཨ་ནི་བསམ་བློ་མེད་པ་བྱེད་ཡ། ལེ་ལོ་བྱེད་ཡ་འདྲ་ཅིག་མ་གཏོགས་མི་འདུག་ཨ་ནི་ཉེ་ཆར་ང་བལྟས་བལྟས་པ་དེ་འདིའི་དེབ་འདི་ལ་དཔེ་ཡག་པོ་ཅིག་འདུག་ཟེར་ཡ་དེ་ཡིན། ད་འདི་ཡག་པོ་ཡིན་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་རྒྱ་གི་མི་རིགས་ཀྱི་ནང་ལ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་ས་རེད། ཁོ་འདི་གི་རྨོ་ལགས་འདི་དབྱི་སི་ལན་ཡུ་ཐའི་གི་མི་རེད་ཤག་ཨ་ནི་མོ་རང་གི་ལོ་རྒྱུས་དེ་མི་ཚེ་གཅིག་ལ་འབད་བརྩོན་བྱས་ཟིག་གི་ལོ་རྒྱུས་རེད་གི། ཁོ་རང་ཚོ་ག་རེ་ཟེར་ན་ཅིག་དམིགས་ཡུལ་ཡོད་པ། སྙིང་སྟོབས་ཡོད་པ། འབད་བརྩོན་ཡོད་པ་གསུམ་ལ་བརྟེན་ནས་མཐར་ཐུག་གི་འཚོ་བ་དབུལ་པོ་ཡིན་ན་འཚོ་བ་ཡར་རྒྱས་གཏོང་ཐུབ་པ། སྤྱི་ཚོགས་ཀྱི་རྣམ་པ་བསྒྱུར་ཐུབ་པ། སོ་སོ་གི་གནས་ལུགས་གནས་སྟངས་བསྒྱུར་ཐུབ་པ་དེ་འདྲ་ཅིག་ཡོང་ཡོད་པ་གི་གྲུབ་འབྲས་ཐོབ་བསྡད་པ་གི་དཔེ་ཆ་ཅིག་རེད་ཤག་རྩོམ་པ་པོ་མོ་རང་རེད་ག་འདི་གི་རྨོ་ལགས་ད་འདི་གི་བུད་མེད་འདི་ལ། མོ་རང་གི་མིང་ལ་དབྱིན་ཇི་གི་ནང་ལ་གོལ་ཏ་མི་ཡར་ལབ་ཤག་རྒྱ་ཡིག་གི་ནང་ཀོར་ཏ་མི་ཡར་ཟེར་ག་མོ་འཁྲུངས་དུས་དེ་1898ལོ་ལ་སྐྱེས། 1978ལོ་ལ་སྐུ་གཤེགས་ནས་ལོ་80ཐམ་པ་བསྡད་ཤག་ཨ་ནི་མོ་དང་པོ་སྐྱེས་ས་འདྲ་པོ་དེ། དེ་དུས་ད་སུའུ་ལན་གྱི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་མངའ་འོག་ལ་ཡོད་པའི་གི་ཅི་ཕུ་ཟེར་དེང་སང་ཨུ་ཁ་ལན་གྱི་རྒྱལ་ས་ཡོད་ས་དེ་ན་ལ་མི་ཚང་གཅིག་གི་ནང་ལ་སྐྱེས་དུས། ཨ་ནི་ཡུ་ཐའི་གི་མི་རེད། འཛམ་བུ་གླིང་གི་སྟེང་ལ་ཡུ་ཐའི་ལ་དཀའ་ངལ་འཕྲད་བསྡད་དེ་དཀའ་ལས་མང་པོ་ཅིག་མཐོང་ཤག་ད་དཀའ་ངལ་མཐོང་ཡོང་དུས་མོ་རང་གི་པཱ་ལགས་དེ་གི་ད་ཁྲིད་ནས་ཁོ་ཚོ་ཨ་མི་རི་ཀ་ལ་ཕར་ཡུལ་ཕེབས་ཐུབ་འདུག་ཨ་མི་རི་ཀ་ལ་སླེབས་ཚར་དུས་ཨ་ནི་པཱ་ལགས་དེ་ཤིང་བཟོ་རེད་ཤག་ཁོ་རང་གི་ཤིང་བཟོ་བྱས་ན་གླ་ཆ་ལོངས། ད་འཚོ་བ་ཨོ་ཙི་ཅི་ཡོང་མི་འགྲོ། ད་བུ་མོ་དེ་སློབ་སྦྱོང་མངགས་ནས་ཨ་ནི་ལོ་11རེད་དུས་ཐེངས་དང་པོ་ལ་ད་གར་གཏམ་བཤད་བྱས། རྒྱ་གར་ན་演讲ཟེར་གི་འདུག་བ། གཏམ་བཤད་བྱས་ནས་ཧ་ལས་དེ་གའི་འབྲས་བུ་སྟོན་གྱི། སྐབས་དེ་དུས་ཨ་ནི་གི་ཡུ་ཐའི་མི་དེ་གི་ད་དབྱིན་ཇི་གི་ཟེར་ན་ཇུ་ཤི་ཟེར་གི་འདུག་བ། ཇུ་ཤི་གི་ལས་འགུལ་ག་རེ་སྤེལ་གི་ཡོད་ཟེར་ན། ཁོ་རང་ཚང་ལ་འཛམ་བུ་གླིང་མཐོ་བསྡད་ཡོད་པ་རེད། རང་ལ་དབང་བའི་གི་ས་ཆ་ཡོད་པ་མ་རེད། རྒྱུ་ནོར་ཡོད་པ་མ་རེད། དཔལ་འབྱོར་ཡོད་པ་མ་རེད། དེ་འདྲ་ཅིག་འདུག་ཇུ་ཤི་གི་མི་དེ་ཚོ་གི་ཛ་ཡི་ནི་ཛིམ་ཟེར་ཡ་གི་ལས་འགུལ་ཅིག་སྤེལ་གི་འདུག་ཛ་ཡི་ནི་ཛིམ་ཟེར་ཡ་དེ་རྒྱ་ཡིག་ལ་ཚུར་བསྒྱུར་ཡོང་དུས་ཡུ་ཐའི་ཧྥུ་གོ་ཀྲུའུ་ཡི་ཟེར་གི་འདུག་ཡུ་ཐའི་གི་རྒྱལ་ཁབ་ཡར་བསྐྱར་གསོ་བཟོ་ཡ་གི། འོ་དེ་འདྲ་ཅིག་གི་ད་ལས་འགུལ་སྤེལ་བསྡད་ཡི་སྐབས་དེ་དེ་བུ་མོ་ཆུང་ཆུང་དེ་ཚོ་ཁོ་རང་ཚོ་སློབ་གྲྭ་ནང་ལ་དེ་ཨ་མི་རི་ཀའི་སློབ་གྲྭ་ནང་ལ་ཚང་མ་དེའི་སྐོར་ལ་བགྲོ་གླེང་བྱེད་ཀྱི་ཡོད་པ་འདྲ། ཨ་ནི་བུ་མོ་ཆུང་ཆུང་དེ་ལ་ངོ་རང་ཀླད་པ་སྒོ་འདྲ་པོ་ཅིག་ཕྱེ། བསམ་བློ་མང་པོ་ཅིག་ཆགས་ལ་དམངས་གཙོ་དང་རང་དབང་ཟེར་ཡ་དེ་ཤུགས་ཆེན་པོ་ཅིག་ཆགས་འོང་དུས། ཨ་ནི་སློབ་གྲྭ་གི་ནང་ལ་ཁོ་ཚོ་རྟག་པར་དེ་སྐོར་ར་འདྲ་པོ་སྐོར་ལ་གཏམ་བཤད་བཟོ་གི་ཡོད་པ་འདྲ། ཁོ་གི་པཱ་ལགས་དེ་ལྐོག་ལ་ཨ་ནི་ལྟ་ས་འགྲོ་དུས་ཁོ་རང་གི་བུ་མོ་གི་ཆུང་ཆུང་དེ་གི་སྐད་ཆ་དེ་འདྲ་པོ་ཅིག་བཤད་ཐུབ་པ་ལ་ཧ་ལས་ཧང་སང་གི་འདྲ་པོ་དེ་འདྲ་ཐོན་ཤག་འོ་དེ་འདྲ་ཅིག་གི་ཁོར་ཡུག་གི་ནང་ལ་འཚར་ལོངས་ཅིག་སྐྱེ་འོང་དུས་ཕྱི་ལོ་1921ལོ་ལ་མོ་རང་དང་མོ་རང་གི་ཁྱོ་ག་དེ་ཚོ་ད་ཨ་མི་རི་ཀ་གི་ལུང་པ་ལ་མ་བསྡད་ལ། ད་ཁོ་རང་ཚང་གི་རྒྱལ་ཁབ་དེ་ཡར་བསྐྱར་གསོ་བྱེད་ཆེད་དུ་ད་ལྟ་ཨི་སི་རལ་གི་པ་ལི་སི་ཐན་གི་ལུང་པ་ཡོང་ནས་པ་ལི་སི་ཐན་གི་ལུང་པ་དེ་ལ་ཨ་ནི་ཁོ་ཚོ་གི་དངུལ་གཏོང་ལ་ས་མང་པོ་ཉོས། ས་ཆ་ཉོ་ཡོང་དུས་ཕྱོགས་གཅིག་ནས་ཨ་ནི་ཁོ་ཚོ་ས་ཉོ་ས་གི་དངུལ་ཡོད་གི་ཡོད་རེད། ས་དེ་རག་ཙ་དེ་ཡང་ས་ཡག་པོ་དེ་རག་གི་ཡོད་མ་རེད། ཨ་ནི་ས་དེ་ཚོ་སྡུག་པ་འདྲ་པོ་ཡིན་དུས་དེའི་སྟེང་ལ་ཡང་བྱེ་མ་ཡོད་ས་རྡོ་རོ་ཡོད་ས་དེ་ཚོ་ས་བླུགས། འོ་དེ་ཚོ་གི་སྟེང་ལ་ཞིང་ཁ་རྨོས། ཨ་ནི་ཡར་རྒྱས་གཏོང་ཆེ་རུ་ཆེ་རུ་ཆེ་རུ་གཏོང་ནས་ཨ་ནི་ཁོ་རང་ཚོ་སྤྱི་ལོ་1000་མ་ཚད་དུས་རབས་20་པ་གི་འགོ་བཙུགས་ནས་ཨ་ནི་ཁོ་རང་ཚོ་རྒྱ་གར་ཤར་སོ་སོ་ཅིག་གི་དཀའ་ལས་རྒྱག་ཅིག་རྐང་པ་བཙུགས་ས་གི་ས་འདྲ་པོ་ཅིག་དགོས་ཀྱི་འདུག་དྲན་གྱི་ཡོད་རེད། དེ་ཅིག་བཙལ་ནས་ཁོ་ཚོ་རྐང་པ་བཙུགས་ས་ཡོད་མ་རེད། རང་ལ་དབང་བ་གི་ས་ཡོད་མ་རེད། ཨ་ནི་དེ་ལ་མོ་ཚོ་དུ་རང་ཕར་ཞུ་དགོས། དེ་འདྲ་ཅིག་བྱས་ཡོང་དུས་ད་དཀའ་ལས་རྒྱག་ལ་ས་ཉོས། ས་ཉོས་ནས་ཡང་ཁོ་རང་ཚོ་པེ་ཤག་སྒྲུབ་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་ས་ཉོ། ས་ཉོ་ཚར་དུས་ནི་འབད་བརྩོན་བྱས་ལ་ཁོ་རང་ཚོ་གི་ཨ་ནི་ཡུལ་དེ་ཧྥུ་གོ་བཟོ་ཡ་དེ་ལ་དཀའ་ལས་རྒྱག་དེ་འདྲ་ཅིག་སོང་དུས་1948་ཀྱི་ལོ་ལ་ཨ་ནི་ཡུ་ཐེ་རྒྱལ་ཁབ་ཟེར་བྱུང་མི་རེད་པ། ཨི་སི་རལ། ཨི་སི་རལ་ཡོང་ཚར་དུས་ཡང་ཁོ་ཚོར་དཀའ་ངལ་མང་པོ་ཅིག་འཕྲད་ཚར་རེད། དཀའ་ངལ་མང་པོ་ཅིག་འཕྲད་དུས་ད་ཡང་ཨ་ར་བ་ལུང་པ་དེ་ཚོ་གིས་ཁོ་ཚོ་ལ་མར་སྤོ་ཡས་ཀྱི་དམག་འཁྲུག་ཐེངས་མ་མང་པོ་ཅིག་ཡོང་དུས་ད་ཡང་རྨོ་ལགས་འདི་གི་དཀའ་ལས་ཞེ་དྲག་རྒྱག་གོ། ཁོ་ཚོ་གིས་ཕྱི་རྒྱལ་ས་ནས་མཚོན་ཆ་ཉོ། མཚོན་ཆ་དེ་ལུང་པ་ནང་ལ་ཁུར་མི་ཆོག་ཡོང་དུས་ཆ་ཚང་དུ་མར་བཤིག་ལྷུ་ཚང་མ་གཏོར། དེ་ཚོ་ཡང་ཅིག་ཅ་ལག་གཞན་དག་ནང་བཞིན་ཞིག་ལ་ཨ་ནི་མཚོ་ཐོག་ནས་ཚུར་གཏོང་ལ་སོ་སོ་ལུང་པ་ལ་ཡོད་ལས་ཚར་དུས་ལྷུ་སྒྲིག་འོ་དེ་འདྲ་ཅིག་ལ་དཀའ་ལས་རྒྱག་ལས་ད་མཐའ་གུ་མཐའ་གུ་དེ་ལ་ཨ་ནི་ད་ལྟ་ཨི་སི་རལ་ཟེར་ཡ་གི་ཚན་རིག་ཡར་རྒྱས་ཅན་གྱི་རྒྱལ་ཁབ་དེ་བྱུང་བ་རེད། དེ་གི་གྲུབ་འབྲས་དེ་ག་རེ་ཟེར་ཏེ་ང་ཚོས་དཀའ་སྤྱད་འབད་བརྩོན་བྱས་ནས་ལས་ཀ་བཟོ་དགོས་ཟེར་ཡ་དེ་གི་ཨ་ནི་མའོ་ཀྲུའུ་ཞི་གི་艰苦朴素的工作作风ཟེར་ཡ་ཡོད་པ། འོ་དེ་བྱས་ན་ད་ང་ཚོ་གྲུབ་འབྲས་ཅིག་ཐོབ་ཀྱི་ཡོད་རེད། དེ་མ་བྱས་པ་ང་ཚོ་བོད་ཀྱི་གཏོང་བྱས་ཨ་ནི་ན་ན་ཡང་ལྷ་ལ་གསོལ་བ་བཏབ། ལྟོགས་ན་ཡང་ལྷ་ལ་གསོལ་བ་བཏབ། འདུག་བསྡད་ན་གཉིས་ཀ་མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ངས་བོད་ཀྱི་དཔེ་ཆ་ནང་ལ་དཔེ་ཀློག་བྱས་ལ་ང་ཚོ་འབྲས་བུ་བསྟན་ཡ་མི་འདུག་ཟེར་ཡ་དེ་འདི་འདྲ་པོ་ཅིག་བལྟས་དགོས་ན་ཨོ་ད། བུད་མེད་ཅིག་སྤྱིར་བཏང་གི་སྤྲང་པོ་ཅིག་གི་དཀའ་ལས་རྒྱག་ལ་མཐའ་མ་1969ནས་79གི་བར་ལ་ཨི་སི་རལ་གྱི་ཙུང་ལི་ཨང་བཞི་པ་དེ་བྱུང་བ་རེད། སྤྱིར་བཏང་ང་ཚོ་བོད་ཡིག་འདྲ་པོ་ང་བསམ་ཡུལ་ལས་འདས་པ་རེད། ཁོ་ཚོ་ལ་མགོ་རྡུང་སྤྲད་མཁན་མ་གཏོགས་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད་དེ། ཁོ་རང་ཚོ་གི་སྐད་ཆ་བཤད། ཁོ་རང་ཚོ་གི་འབད་བརྩོན་བྱས། ཁོ་རང་ཚོ་གི་ཨ་ནི་དྲིལ་བསྒྲགས་བྱས་ནས་མཐའ་མ་ལ་ཨ་ནི་ལུང་པ་མེད་པ་ལ་ལུང་པ་ཡོད་པ། དཔལ་འབྱོར་མེད་པ་ལ་དཔལ་འབྱོར་ཡོད་པ། ཤེས་རིག་མི་རྒྱས་ས་སློབ་གསོ་མེད་ས་ལ་སློབ་གསོ་ཡོད་པ། དེ་འདྲ་ཅན་གྱི་ཨི་སི་རལ་གྱི་ཟེར་ཡ་དེ་ད་ལྟ་ཨ་ནི་ན་ནིང་གཞེས་ནིང་ལྟ་ཡོང་དུས་འཛམ་བུ་གླིང་གི་སྟེང་ལ་གཟི་བརྗིད་ཧྲི་ཏ་ཁོ་ཅིག་ཆང་གོ་ཟེར་ཡ། འཛམ་བུ་གླིང་གི་ཚན་རིག་སྟོབས་ཆེ་བའི་གི་རྒྱལ་ཁབ་10་གི་ནང་ལ་ཨི་སི་རལ་དེ་ལྔ་པ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་ལོང་ཡས་ཟེར་ན་ཞིང་ལས་ཨ་ནི་སྟོབས་འབྱོར་ཅན་གྱི་རྒྱལ་ཁབ་10་གི་ནང་ལ་ཨི་སི་རལ་10་པ་ཆགས་བསྡད་ཡོད་རེད། ཁོ་ཚོ་ལ་དངོས་གནས་ཀྱི་དུ་ཞིང་ལས་ཀྱི་ད་ས་སྡུག་པོ་དེ་འདྲ་ཅིག་གི་སྟེང་ལ་ཨ་ནི་དངོས་གནས་བྱས་ན་བྱེ་མ་རྡོ་རོ་ཡོད་ས་གི་ས་དེ་ཚོ་ཚུར་ཉོས། དེའི་སྟེང་ལ་ཡང་ལུང་པ་གཞན་དག་གི་དེ་ས་ཉོས་ཡོད་ཀྱི་རེད་པ། ས་ཁང་ས་ཕར་བླུགས། དེའི་སྟེང་ལ་ཤིང་བཙུགས། ལོ་ཏོག་བཏབ་ནས་ཨ་ནི་དེ་འདྲ་ཞིག་དཀའ་ལས་རྒྱག་གི་འདུག་བ། དེ་འདྲ་བྱུང་དུས་ང་ཚོ་ངས་ད་དེ་རིང་ངོ་སྤྲོད་བྱེད་ཡ་དེ་ལ་དེ་འདི་ལ་ཡག་པོ་ཅིག་བལྟས་དུས་འདི་གི་ནང་ལ་དཀའ་ལས་རྒྱག་ན་འབྲས་བུ་ཡག་པོ་ཐོན་ས་རེད། བོད་པ་ཉིས་སྟོང་ཞིག་ཉིས་བསྡད་ན་ནམ་ཡང་མི་ཤེས་ཤེས་ཀྱི་མ་གཏོགས་ཡོད་མ་རེད། ང་ཚོ་གི་མིས་ག་རེ་ཟེར་དུས་འོ་ནད་པ་ན་ཚ་ང་ན་ག་རེ་ཟེར་རེད། ལྷ་ལ་གསོལ་བ་ཐོབ། ལྷ་ལ་གསོལ་བ་ཐོབ་ཡ་དེ་དངུལ་ཚོང་པ་ཞིག་དང་བླ་མ་ལ་སྤྲད། ཨ་ནི་ནད་པ་དེ་ཤི་ཕ་རུ་སྐྱུར་བ་ཚུར་སིལ་བུ་མེད་ཀྱི་རེད། ཨ་ནི་ད་ལྟོགས་འོང་དུས་ད་ལ་དཔེ་རྒྱུ་མེད་ན་ཡང་ལྷ་ལ་གསོལ་བ་ཐོབ་དང་ཛམ་བྷ་ལ་གི་ནོར་རྒྱུན་མ་གི་ཅི་ཅི་བྱེད་ཡོང་གི་རེད་ཟེར། ཡང་དེ་དེ་ཡོད་པ་དེ་ལ་བླ་མ་ལ་ཕུལ། ཐ་མ་རང་ལ་མདའ་ཁུ་ལེ་གཉིས་ཀ་མི་ལས་བཟོ་དགོས་ཡ་དེ་དཔེ་མ་སྲིད་པ་གི་ང་ཚོ་གི་དཔེ་ཆ་ཀློག་ཟིག་གི་གྲུབ་འབྲས་སྡུག་པོ་ཅིག་ཆགས་བསྡད་ཡོད་རེད། འདི་ཚོ་དེ་མ་རེད། ཨ་ནི་དཔེ་ཆ་ལ་ལྟ་ཚན་རིག་རིག་ཡིད་ཆེས་ཚན་རིག་གི་ལྟ་དེ་ལས་ཀ་བྱེད་ཡོང་དུས་ཨ་ནི་མཐའ་མ་མེད་པ་ནས་ཡོད་པ་བྱས། ཡོད་པ་ནས་སྟོབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདི་འབྲི་མཁན་དེ་མོ་རང་རེད་ག། བསྒྱུར་མཁན་དེ་སུའུ་ཡུན་ལིན་ཟེར་ཡ་རྒྱ་ཅིག་གིས་བསྒྱུར་ག། དཔེ་ཆ་འདི་པར་རྒྱག་དུས་2010་གི་ལོ་ཟླ་བ་བདུན་པ་ནང་ལ་པར་རྒྱག་གི། ཨ་ནི་ཐེངས་དང་པོ་པེ་ཅིན་ཤིན་ཤིན་ཁྲུ་པན་ཟེར། ཤིན་ཤིན་ཟེར་ན་སྐར་མ་གསར་པ་གི་དཔེ་སྐྲུན་ཁང་ཟེར་ཡ་དེ་ལ་པར་རྒྱག་གི། ལོ་གཅིག་མ་རེད་གོང་ནས་2015་ལོ་ཟླ་ལྔ་པ་གི་ནང་ལ་ཐེངས་ལྔ་པ་གི་ཡིན་ཧྲ་ཟེར་ཡ་དེ་ཟེར་གི་ད་པར་རྒྱག་ལ། བྱས་ཙང་ཨ་ནི་ལོ་གཅིག་མ་རེད་གོང་ནས་ཐེངས་ལྔ་ལ་བསྐྱར་པར་བྱས་གི། དཔེ་ཆ་འདི་ཉོ་མཁན་དཔེ་མང་པོ་ཡོད་ས་རེད། དེ་ད་ལྟ་རྒྱ་ཡིག་ནང་འདུག་ཨེ་ནི་བོད་ཡིག་ལ་བསྒྱུར་ན་བསྒྱུར་མ་བསྒྱུར་ན། དེང་སང་བོད་པ་ནང་ལ་རྒྱ་ཡིག་ལྟ་མཁན་གྱི་མང་པོ་རེད། ལྷག་པར་དུ་ལོ་ཉུང་ཉུང་དེ་ཚོ་དཔེ་ཆ་འདི་འདྲ་ལྟ་ལས་ཨ་ནི་ང་ཚོ་གི་ཀླད་པ་དེ་ཏོག་ཙམ་ཅིག་ཡར་སྒོ་ཕྱེ་ཡ། མིག་གིས་ལྟ་ཤེས་པ་འཛམ་བུ་གླིང་ལ་ལྟ་ཤེས་པ་མ་གཏོགས། དཔེ་ཆ་རུལ་བ་ཅིག་ལྟ། མི་རུལ་བ་བྱས་དགོས་ན་ང་རང་ཚོ་ལ་ཕན་ཐོགས་ལ་མ་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།